ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས། རྒྱ་མི་བོད་ནས་ཕར་རྒྱུགས། བོད་རང་བཙན། ཕར་རྒྱུགས་ཤིག་ཕར་རྒྱུགས་ཤིག་ཕར་རྒྱུགས་ཤིག་བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། བོད་རང་བཙན། བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་རང་བཙན། བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། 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 རྒྱ་མི་བོད་ནས། རྒྱ་མི་བོད་ནས། ཕར་རྒྱུགས་ཤིག་རྒྱ་མི་བོད་ནས། ཕར་རྒྱུགས་ཤིག་བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་ཐོག་རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ནས་བརྟན་པར་ཤོག་གཉིས་གཉིས་གཉིས་འགྲོ་ན་འགྲིག་གི་འདུག་ཨ། རིང་པོ་མཐོང་གི་རེད་ཨ། སྤུ་གུ་ཆེ་བ་ཚང་མ་གང་ལས་དེ་ཤག་ནས། གཙང་མ་ཡིན། གཙང་མ་ཡིན། མཚམས་འཇོག་བྱེད། མཚམས་འཇོག་བྱེད། བོད་མིའི་རྩ་དོན་མཚམས་འཇོག་བྱེད། མཚམས་འཇོག་བྱེད། མཚམས་འཇོག་བྱེད། གཞུང་སྐྱོང་རྩ་དོན་མཚམས་འཇོག་བྱེད། རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ། བོད་རང་བཙན། རྒྱ་དམར་བོད་ནས། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། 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 66པ་འདུག་བྱས་ནས་ང་ཚོ་བརྩི་སྲུང་བྱེད་ཀྱི་ཡོད་རེད། ད་ང་ཚོ་སྦེ་ལ་ཀུ་པ་ལ་ཆ་བཞག་པ་ཡིན་ན། སྦེ་ལ་ཀུ་པ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་གཞུང་འབྲེལ་གྱི་མཛད་རིམ་ཚར་བའི་རྗེས་ལ། ཨ་ནི་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཨ་ནི་གཞིས་གྲོང་དང་པོའི་དཔའ་བོའི་རྡོ་རིང་གི་བར་དུ་ཨ་ནི་ང་ཚོས་གོམ་བགྲོད་བྱས་པ་རེད། ད་ད་ལྟའི་ཆ་ལ་ཆ་བཞག་ན་རྒྱ་གར་ལྷོ་ཕྱོགས་ལ་ཚ་བ་ཧ་ཅང་ཆེན་པོ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ལོ་མང་པོ་ཅིག་ཨ་ནི་ད་དཀའ་ངལ་མང་པོ་ཟེར་བ་ཨ་ནི་ཚ་བའི་ནང་ལོགས་ལ་སོ་སོ་གང་ལྟར་གདོང་ལེན་བྱས་པའི་ཐོག་ནས་ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ང་ཚོའི་སྤྱི་བཏང་གི་མཛད་རིམ་ཁ་ཤས་ཅིག་བསྒྲུབས་ཡོད་དེ་ཡིན་པ་ཡིན་ནའང་ད་ཚ་བ་དང་དེ་འདྲའི་རྐྱེན་པའི་ཐོག་ནས་ཨ་ནི་འདིའི་ནང་གི་མཛད་རིམ་ཁ་ཤས་ཅིག་སྤྱི་བཏང་གཞུང་འབྲེལ་མཛད་རིམ་ནང་འགྲོ་ཚར་བ་དེ་འདྲ་རེད། དེ་བྱེད་ཙམ་པ་ལ་ད་བསྐྱར་དུ་ང་ཚོ་འདི་ནས་ལྡབ་བསྐྱར་མི་དགོས་པའི་ཐོག་ནས་ཨ་ནི་མཛད་རིམ་བསྡུས་བསྡུས་ཅིག་ཏུ་བྱས་ནས་འགྲོ་ཡ་ཡིན། ཐོག་མ་ནས་ང་ཚོས་མྱ་ངན་ཞུ་ཡ་དང་དེ་གི་དེ་གྲོལ་བ་དེ་གི་གཞུང་འབྲེལ་ཐོག་ནས་གྲོལ་བ་ཡིན་ཙང་ཨ་ནི་ད་ལྟ་འདི་ནས་ད་བསྐྱར་དུ་བྱེད་མི་དགོས་བྱས་ཡིན། དེ་ནས་ད་ད་ལྟ་འདི་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ཅིག་ཡོད་རེད། དེ་བྱེད་ཙམ་པ་ལ་དེ་ངས་མགྱོགས་པོ་མགྱོགས་པོ་སྒྲོག་སྦྱང་ཅིག་ཞུ་ཡ་ཡིན། བོད་ཀྱི་ནང་གསུམ་བཅུའི་དུས་དྲན་ཐེངས་66པའི་གཞོན་ལྷན་གྱི་བསྒྲགས་གཏམ། དེ་རིང་ཕྱི་ཟླ་3པའི་ཚེས་10ཉིན་འདི་ནི་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་སྤུན་ཟླ་ཁྲི་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་དགྲ་བོ་རྒྱ་དམར་སྲིད་གཞུང་གི་བཙན་འཛུལ་དང་གནོན་ཤུགས་བཤུ་གཞོག་འགོག་རྒོལ་ལ་དཔའ་ངར་ཞུམ་མེད་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གིས་རང་ས་རང་སྲུང་དང་རང་གི་དབུ་ཁྲིད་ཉེན་སྲུང་ཞུས་པའི་སྤོབས་པ་སྐྱེ་གི་ཉིན་མོ་ཞིག་ཡིན་པར་བསམ། དང་ཐོག་བོད་མིའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་། ད་བར་བོད་ཕྱི་ནང་གཉིས་ནས་སྔ་ཕྱི་བར་གསུམ་དུ་བོད་རྒྱལ་ཁབ་སླར་གསོ་དང་མི་རིགས་ངོ་བོ་སྲུང་སྐྱོབ་ཀྱི་ཆེད་དུ་གཅེས་པའི་རང་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་དཔའ་ངར་ཞུམ་མེད་ཀྱི་མཛད་རྗེས་ལ་དགའ་གུས་དང་རྗེས་སུ་ཡི་རང་གིས་བཀའ་དྲིན་རྗེས་དྲན་བྱེད་ཀྱིན་པ་མ་ཟད། ད་དུང་ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་སྲིད་གཞུང་གི་བཙན་གནོན་དང་གནོན་ཤུགས་བཤུ་གཞོག་གི་འོག་ལ་མྱོང་དང་མྱོང་བཞིན་པའི་གཞིས་ལུས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན། དམིགས་བསལ་འདི་ལོར་བོད་གཞིས་རྩེ་གངས་རི་ས་ཁུལ་དུ་འབྱུང་བའི་གནོད་འཚེ་བྱུང་ནས་སྤུན་ཟླ་མང་པོའི་ཚེ་སྲོག་ཤོར་བ་དང་མི་རྒྱུ་ཟོག་གསུམ་ལ་གོད་ཆག་ཚབས་ཆེན་བྱུང་། དེ་གའི་ཉེ་ཆར་སྐུའི་གཅུང་པོ་རྒྱ་ལོ་དོན་གྲུབ་མཆོག་སྐུ་ཚེ་མ་ཟིན་ཡིད་སྐྱོའི་གནས་ཚུལ་ཐོན་པར་མྱ་ངན་གུས་འདུད་དང་ཤུལ་ལུས་བུ་ཕྲུག་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན། སྲུང་སྐྱོབ་དང་། བོད་རང་གི་དབུ་ཁྲིད་ཕོ་བྲང་པོ་ཏཱ་ལའི་མདུན་དུ། སྤོབས་སེམས་དང་བཅས་མཉམ་ཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་སོགས་འབོད་སྒྲ་གནམ་ས་གཡོ་བ་སྒྲོག་སྟེ། བསྟན་དགྲ་རྒྱ་དམར་གྱི་བཙན་གནོན་དང་གནོན་ཤུགས་ལ་འགོག་རྒོལ་གྱིས་སྤོབས་པ་སྐྱེ་གི་ཉིན་མོ་ཞིག་ཡིན། གཉིས་ནས་སྤུན་ཟླ་ཁྲི་ཕྲག་མང་པོས་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕ་ས་དགྲ་ལག་ཏུ་ཤོར་བའི་ཉེན་སྣང་ཞིག་ཡོད་པ་དང་། རང་རིགས་རྣམས་དང་། བསྟན་སྲིད་བྱ་ངན་ལ། བསྟན་སྲིད་མི་རིགས་ལ་ཕན་པའི་ཞབས་ཕྱི་རང་ནུས་གང་ཡོད་ཀྱིས་སྒྲུབ་དགོས་པའི་དུས་དྲན་གྱི་ཉིན་མོ་ཞིག་ཀྱང་ཡིན། དགྲ་བོ་རྒྱ་དམར་སྲིད་གཞུང་ནས་དྲག་ཆས་སྐོར་སྐྱོད་ཀྱིས་བོད་རྒྱལ་ཁབ་ཆེན་པོ་བཙན་བཟུང་བྱས་ནས་སྤུན་ཟླ་ཁྲི་ཕྲག་མང་པོའི་ལུས་པོ་འཛིན་བཟུང་དང་དམར་གསོད་བཙོན་འཇུག་གང་རུང་ཞིག་སྡུག་བསྔལ་མནར་གཅོད་ཀྱིས་གར་སོང་ཆ་མེད་དུ་གྱུར་བ་དང་། བོད་ཀྱི་རི་ཆུ་ནགས་གསུམ་གྱི་སྣོད་བཅུད་ཡོངས་རྫོགས་ལ། གཏོར་བརླག་ཚབས་ཆེན་གཏོང་བ་མ་ཟད། གཏེར་ཁ་སྔོག་འདོན་དང་ཆུ་རགས་གསར་རྒྱག་གིས་མཚོན་པའི་བོད་ནང་འཛུགས་སྐྲུན་ལས་འགུལ་ལ་ཁ་གཡར་ནས་བོད་ཀྱི་རང་སྐྱོང་ཁོར་ཡུག་ལ་བཙན་རྒོལ་རྒྱབ་སྐྱོར་གྱི་ལས་འགུལ་བསྟུད་མར་སྤེལ་ཡོད་པ་མ་ཟད། རྒྱལ་གཅེས་དཔའ་བོ་ཕོ་མོ་1969ལྷག་གིས་ལུས་སྲོག་རང་ལུས་མེར་སྲེག་བཏང་སྟེ་དགྲ་བོ་རྒྱ་དམར་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མུས་དང་། དགྲ་བོ་རྒྱ་དམར་སྲིད་གཞུང་ནས་ཉམ་ཆུང་བོད་མི་རྣམས་ཀྱི་རེ་འབོད་དང་མངོན་འདོད་ལ་ཉན་འཇོག་རྩ་ནས་མེད་ཁར། ཁོང་རྣམ་པའི་རང་དབང་དང་ཐོབ་ཐང་སོགས་རྩིས་མེད་ཀྱིས་གང་བྱུང་འཛིན་བཟུང་དང་བཀག་ཉར། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་དང་བཙན་ཁྲིད། ལས་ཀ་ནས་ཕྱིར་འབུད་དང་། ལས་ཀ་ནས་ཕྱིར་འབུད་སོགས་ཀྱི་དཀའ་ངལ་འཕྲད་དང་འཕྲད་མུས་ཀྱི་བོད་ནང་གི་ཛ་དྲག་གི་གནས་སྟངས་ཆགས་ཡོད། ད་དུང་ཉེ་བའི་ཆར་དགྲ་བོ་རྒྱ་དམར་སྲིད་གཞུང་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་བོད་ཅེས་པའི་ཐ་སྙད་འདི་ཡང་རྒྱལ་སྤྱིའི་སྤྱི་ཚོགས་ནས་ནག་བསུབ་གཏོང་བའི་འབད་བརྩོན་ཐོག་བོད་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་དང་། བོད་ཀྱི་ལོ་རྒྱུས་རྫུན་བཟོ། གནས་ཚུལ་འཁྱོག་བཤད་སོགས་བྱས་དང་བྱེད་མུས་ཀྱིས། བོད་མི་རིགས་ཀྱི་ངོ་བོ་ཕྱོགས་ཡོངས་ནས་ནག་བསུབ་གཏོང་བའི་ངན་ཇུས་སྣ་ཚོགས་ཤིག་བརྩམས་དང་བརྩམ་བཞིན་པར། ང་ཚོས་སྔར་ལྷག་ཁ་གཏད་གདོང་ལེན་བྱེད་དགོས་པ་གལ་ཆེ་ཞིག་ཏུ་མཐོང་། གཞན་ཡང་ཨ་རིར་རྟེན་གཞི་བྱས་པའི་རང་དབང་ཁང་པའི་སྙན་ཐོའི་ནང་། འཛམ་གླིང་རྒྱལ་ཁབ་200ནང་གི་བོད་ནི་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་སྡུག་ཤོས་ཀྱི་ས་ཁུལ་ཞིག་ཡིན་པར་གསལ་སྟོན་གྱིས་ཛ་དྲག་གི་གནས་སྟངས་འོག་སྔ་ལོར་ཨ་རིའི་གཞུང་ནས་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་བོད་ལོ་རྒྱུས་ཐོག་རང་བཙན་ཡིན་པ་རྒྱབ་སྐྱོར་དང་། དེ་བཞིན་ལོ་སྔོན་མར་བཙན་བྱོལ་བོད་གཞུང་སྒྲིག་འཛུགས་ངོས་ལེན་བྱས་པ་སོགས་འདས་པའི་ལོ་དུ་མའི་རིང་ཨ་ནི་ཨ་རིའི་གཞུང་གིས་བོད་དོན་རྒྱབ་སྐྱོར་དང་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལག་ལེན་དོན་འཁྱོལ་ཡོང་བའི་རེ་བ་བྱེད་ཀྱི་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་ཚོགས་པ་ཁག་དྲུག་གིས་གྲུབ་པའི་རྒྱ་གར་ཞུ་གཏུག་ལས་འགུལ་ཚོགས་ཆུང་ཆེད་འཛུགས་ཀྱིས་རྒྱ་གར་གྲོས་ཚོགས་གཉིས་ནང་བོད་དོན་གླེང་སློང་གནང་རྒྱུའི་རེ་སྐུལ་ཞུས་པ་མ་ཟད། རྒྱ་གར་གྲོས་ཚོགས་དང་ཆབ་སྲིད་ཚོགས་པ་ཁག་གིས་བོད་ཀྱི་གནད་དོན་ཐོག་གྲོས་ཆོད་གཏན་འབེབས་ཡོང་སླད་འབད་བརྩོན་བྱས་དང་བྱེད་མུས་ཡིན། དེ་བཞིན་གཞི་རྒྱ་ཆེ་བའི་ཆབ་སྲིད་ཀྱི་ལས་འགུལ་གང་མང་སྤེལ་ཏེ། རྒྱ་གར་གཙོས་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་སྤེལ་ཡོད་པ་དང་། ཆོལ་གསུམ་སྤུན་ཟླ་ཚང་མས་ཕྱི་དགྲ་ལ་ཁ་གཏད་གདོང་ལེན་དང་། ནང་སྤུན་ཟླའི་མཛའ་སེམས་དད་དམ་ལྷོད་མེད་ཀྱིས་བོད་དོན་ལས་འགུལ་ལ་མཉམ་ཞུགས་ཀྱིས་ནུས་པ་གོང་འཕེལ་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡིན། དམིགས་བསལ་འདི་ལོར་བོད་ཀྱི་འཐབ་རྩོད་དང་ངོ་བོ་གསོན་གནས་ལ་བཀའ་དྲིན་གཞལ་མཐའ་བྲལ་བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་འཁེལ་བར་སོང་། ཁོང་ལ་བཀའ་དྲིན་རྗེས་དྲན་དང་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་ནི་དོན་དམ་པའི་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་ཡང་དག་པ་ཞིག་བྱེད་པ་དང་། བོད་མིའི་ནང་ཁུལ་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་ནི་ཆོལ་གསུམ་སྤུན་ཟླ་ཚང་མའི་དགོས་འདུན་ཉག་གཅིག་ཡིན་པས། དེ་དོན་སྙིང་བཅངས་ཡོང་བའི་རེ་སྐུལ་བྱེད་ཀྱི་ཡིན། མཐའ་དོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། བོད་རང་བཙན་གྱི་བདེན་མཐའ་མྱུར་དུ་གསལ་ཏེ། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་གང་མགྱོགས་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བོད་རྒྱལ་ལོ་2152། ཕྱི་ལོ་2025་ཟླ་བ་3པའི་ཚེས་10ཉིན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྐད་ཆ་བསྡུས་ཙམ་ཞིག་ཞུ་རྒྱུ་ཡིན། དུས་ཚོད་མང་པོ་ཅིག་བཀག་གི་མིན། ད་ང་ཚོ་འདི་ལ་ཚོགས་པ་བསྐྱར་གསོ་བྱས་ནས་ན་ནིང་སྤྱི་ཟླ་7པ་གི་ནང་ལོགས་ལ། ཨ་ནི་ང་ཚོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བསྐྱར་གསོ་བྱས་ནས་འོ་འདུག་སེ་བྱས་པ་རེད། ད་འདི་ལ་ཡིན་པ་ཆ་བཞག་པ་ཡིན་ན། ད་ལྟའི་བཀའ་ཤག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ཞིག་ལ་དབུས་གཞུང་གིས་ག་རེ་ངོས་འཛིན་ཡོད་པ་དང་ག་རེ་རྒྱབ་སྐྱོར་ཡོད་པ་དེ་ལ་བོད་གཞུང་གིས་ཨ་ནི་བཀའ་ཤག་གི་ངོས་ནས་རྒྱབ་སྐྱོར་དང་ཨ་ནི་རྒྱབ་གཉེར་ཡོད་པའི་གི་ཨ་ནི་འདུག་སེ་བྱས་ནས་ང་ཚོ་ལ་ཕྱག་བྲིས་འདུག་སེ་བྱས་ནས་གསོལ་སྩལ་གནང་བ་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་འདི་གི་གཞིས་ཆགས་ལ་ཆ་བཞག་པ་ཡིན་ན། ལུགས་བསམ་རེད། ཨ་ནི་བདེ་སླར་རེད། གཉིས་ཀའི་གི་ཨ་ནི་སྐུ་ངོ་རྣམ་པ་རེད། ད་ག་ནང་བཞིན་གྱི་དགོན་པ་ཁག་གི་ཕྱག་མཛོད་རེད། ཚོགས་པ་ཁག་རེད། ཚང་མས་གི་ཨ་ནི་ད་གི་ང་ག་རེ་ཟེར་དགོས་རེད། ང་ཚོ་ལ་ངོས་འཛིན་དང་རྒྱབ་སྐྱོར་ཡོད་བསྡད་པ་དང་། གཞུང་འབྲེལ་གྱི་མཛད་རིམ་ཁག་ལ་ཡིན་པ་ཡིན་ན་ང་ཚོ་མཉམ་ཞུགས་བྱེད་བསྡད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་རྒྱུ་དང་། ང་ཚོ་འདི་ལ་ཚོགས་པ་བསྐྱར་གསོ་བྱེད་ཡ་དེ་ང་ཚོ་བོད་པ་ནང་ཁུལ་ཉུང་ཉུང་ཅིག་མ་གཏོགས་མེད་པ་འདིའི་ནང་ལོགས་ལ་ཅིག་རྙོག་དྲ་བཟོ་ཡ། ཁ་འཐོར་དུམ་བུ་གཏོང་ཡ། ཕན་ཚུན་འགལ་ཟླ་བཟོ་ཡ་གི་དམིགས་ཡུལ་རྩ་བ་ཉིད་ནས་མེད། ང་ཚོས་ངོ་རྒོལ་བྱེད་ས་དང་ང་ཚོ་གི་གདོང་ཐུག་བྱེད་དགོས་ས་དེ་དགྲ་བོ་རྒྱ་དམར་ལ་ཡིན། དེ་ང་ཚོ་མ་ཤི་བར་དུ་སོ་སོའི་མི་ཚེ་གི་ནང་ལོགས་ལ་དམ་བཅའ་བརྟན་པོ་བྱས་ནས་ཉར་གི་རེད། ང་ཚོ་བོད་ནང་ཁུལ་ལ་ང་ཚོ་ལ་རྩ་བ་ཉིད་ནས་དགྲ་བོ་གཅིག་དང་ཡང་ན་ང་ཚོ་གི་ཁ་གཏད་གདོང་ལེན་བྱེད་དགོས་ས་གཅིག་ང་ཚོ་བོད་ནང་ཁུལ་ལ་བོད་པ་སུ་གཅིག་མེད་ཟེར་ནས་གསལ་པོ་བྱས་ནས་བཤད་ཀྱི་ཡིན། ང་ཚོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན། འདས་པའི་ལོ་ངོ་66གི་ལོ་རིང་ལ། རྒྱ་དམར་གྱིས་བོད་མི་སྟོང་ཕྲག་ཁྲི་ཕྲག་མང་པོ་དམར་གསོད་གཏོང་བ་དང་བཙོན་འཇུག་བྱས་པ། ལྷག་པར་དུ་ད་ལྟའི་ཆ་ལ་བོད་ཀྱི་ངོ་བོ་ཁྱོན་ཡོངས་ནས་རྩ་མེད་གཏོང་བའི་སྲིད་ཇུས་གཞི་རྒྱ་ཆེན་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། ཐ་ན་ང་ཚོ་གི་བོད་ཞེས་པའི་ཐ་སྙད་ཡང་རྩ་མེད་གཏོང་ཡག་གི་རྒྱ་ནག་གི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་རེད། བོད་ནང་ལ་ཆ་བཞག་པ་ཡིན་ན། བོད་ཕྲུག་ས་ཡ་1ལྷག་ཅིག་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ནང་ལ་བཞག་པའི་ཐོག་ནས། མ་འོངས་པ་ན་ཁོ་ཚོ་ཆེན་པོ་ཆགས་ཡོང་བའི་སྐབས་ལ་སོ་སོ་བོད་པ་ཡིན་པ་ངོ་མི་ཤེས་མཁན་ཅིག་བཟོ་ཡག་གི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཆ་ས་ཁུལ་མང་པོ་ནས་བོད་ཕྲུག་ཆུང་ཆུང་དེ་ཚོ་མར་རྒྱ་མི་ལ་ཁྲིད་འགྲོ་ནས་རྒྱ་མི་གི་སློབ་གྲྭ་ནང་ལ་བཏང་བཞག་གི་ཡོད་རེད། རྒྱ་མི་གི་སློབ་གྲྭ་དང་རྒྱ་མི་མང་པོ་བོད་ལ་ཡོང་ནས་ང་ཚོ་བོད་ཀྱི་སློབ་གྲྭ་ཁག་དང་གྲོང་གསེབ་ཁག་གང་ལྟར་ག་ས་ག་བ་ལ་བཀྲམ་ཅིང་གང་ལྟར་ཁྱོན་ཡོངས་ནས་བོད་རྒྱ་སྒྱུར་གྱི་སྲིད་ཇུས་ཆེན་པོ་ཅིག་ལག་བསྟར་བྱེད་བཞིན་པའི་དུས་ཚོད་འདི་ལ། ང་ཚོའི་དགྲ་བོ་སུ་ཡིན་པ་དང་སུ་ལ་ཁ་གཏད་བྱེད་དགོས་པ། སུ་ལ་ང་ཚོ་གི་ངོ་རྒོལ་འཐབ་རྩོད་བྱེད་དགོས་པ་དེ་ངེས་པར་དུ་བོད་མི་ཚོས་སེམས་ལ་དམ་པོ་བྱས་ནས་འཛིན་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཤག་ད་ལྟའི་ཆ་ལ་ང་ཚོ་མི་རིགས་ཀྱི་འདུ་ཤེས། ཆིག་སྒྲིལ་གྱི་འདུ་ཤེས། བོད་མིའི་འཐབ་རྩོད་ཀྱི་འདུ་ཤེས་གོང་འཕེལ་གཏོང་དགོས་ཡག་གི་དུས་ཚོད་ཧ་ཅང་གལ་ཆེན་པོ་ཆགས་ཤག་དེ་རིང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན་ང་ཚོ་ངོ་རྒོལ་བྱས་ནས་འདུག་སེ་ཡོང་བའི་སྐབས་ལ་ཁ་ཤས་ཀྱིས་གད་མོ་བགད་ཀྱི་འདུག་བ། ཅིག་འཁྲབ་སྟོན་བྱེད་ཀྱི་ཡོད་པའི་བཟོ་འདྲ། མཐོང་མྱོང་མེད་པའི་བཟོ་འདྲ། ཆོབ་ཚ་པོ་དེ་འདྲའི་ཐོག་ནས་གད་མོ་བགད་ཀྱི་འདུག་བ། དེ་རིང་གི་དུས་ཚོད་འདི་ང་ཚོ་དགྲ་བོ་རྒྱ་དམར་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་ལ་གད་མོ་བགད་དགོས་ཡ་དུས་ཚོད་རྩ་བ་ཉིད་ནས་མ་རེད་ད། ང་ཚོ་མིག་ཆུ་གཏོང་དགོས་ཡ། ཐུབ་པ་ཡིན་ན་མེ་སྲེག་གཏོང་དགོས་ཡ། སོ་སོ་མ་ཤི་བར་དུ་བོད་མི་རིགས་དང་བསྟན་པ་ཆབ་སྲིད་ཆེད་དུ་འཐབ་རྩོད་བྱེད་དགོས་ཡ་གི་དམ་བཅའ་རྒྱག་དགོས་པའི་ཉིན་མོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་ཆུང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 ་གི་གནས་ཚུལ་ཆུང་ཆུང་ལ་མགོ་མ་འཁོར་བ་བྱས་ནས། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་དམངས་གཙོའི་སྤྱི་ཚོགས་རེད། ནང་ལོགས་ལ་ཆབ་སྲིད་ཀྱི་ལྟ་ཚུལ་མ་མཐུན་པ་དང་གྲོས་ཚོགས་ཀྱི་ནང་ལོགས་ལ་སྐད་ཆ་ཕ་སྐད་ཚིག་སྐད་དང་དེ་ཡོང་གི་ཡོད་རེད། ང་ཚོ་ཚང་མ་དམངས་གཙོའི་སྤྱི་ཚོགས་ཀྱི་ནང་ལ་བསྡད་ཀྱི་ཡོད་རེད། རྒྱ་གར་གྲོས་ཚོགས་ནང་ལ་ག་རེ་ཡོང་གི་འདུག་ཨ་རིའི་གྲོས་ཚོགས་ནང་ལ་ག་རེ་ཡོང་གི་འདུག་དེ་ཚོ་མཁྱེན་པའི་ཐོག་ནས་ང་ཚོ་ནང་ཁུལ་ལ་ཁ་གཏད་གང་ཡོད་མ་རེད། བོད་བསྟན་པ་ཆབ་སྲིད་ཀྱི་བདེན་དོན་འཐབ་རྩོད་ག་འདྲ་བྱས་ན་དགའ་གི་འདུག་ག་རེ་བྱས་ན་ལེགས་གི་འདུག་དེའི་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ནང་ཁུལ་གྱི་ཆབ་སྲིད་ཀྱི་འགལ་ཟླ་དེ་འདྲ་གང་ཡོད་མ་རེད། བསམ་ཚུལ་མ་མཐུན་པ་ཡོང་གི་རེད། ཡོང་ཆོག་གི་རེད། ཡོང་ས་གི་གོ་སྐབས་དེ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བའི་དགོངས་གཞི་ཡང་ད་ག་རང་ཆགས་བསྡད་ཡོད་རེད། འདི་གི་ཐོག་ལ་རྣམ་པ་ཚོས་ཡག་པོ་ཅིག་མཁྱེན་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་གནང་ཡོད་ཟེར་ན། རྒྱ་ནག་གི་མི་མང་འཐུས་མི་ཚོགས་ཆེན་ལ་འགྲོ་བའི་སྐབས་ལ། ཡུག་མགོ་དཔོན་པོ་ཚོས་ག་རེ་བཤད་པ་ད་ག་རང་ཚང་མས་ལག་པ་བརྡབས་ནས་རྒྱབ་སྐྱོར་བྱས་རེད་ཤག་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡོང་བའི་སྐབས་ལ། གཟིགས་པའི་སྐབས་ལ། ག་རེ་བཤད་པ་དེ་ཚང་མ་བགྲོ་གླེང་ཅིག་སྦྱང་བཤད་ཅིག་ཕར་ཚུར་དགག་པ་རྒྱག་འདུག་བྱས་ནས་གཏན་འབེབས་བྱེད་ཀྱི་འདུག་ཁོང་ཞེ་དྲག་གི་ཡོང་འཕྲོག་པོ་བྱུང་སོང་སོང་ནས་བཀའ་སློབ་གནང་ཡོད་རེད། བཀའ་སློབ་དེ་གཞིར་བཟུང་གི་ཐོག་ནས་དགོངས་པ་དེ་གཞིར་བཟུང་གི་ཐོག་ནས་ང་ཚོ་ལ་དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཡོད་པ་བཟོས་གནང་བ་རེད། དེ་ཡིན་པ་ཡིན་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་འགྲོ་ཡོད་རེད། དེ་ཡིན་པ་ཡིན་ཙང་ང་ ང་ཚོས་ཁོང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཁོང་གིས་ད་ལྟ་བར་དུ་ཕྱག་ལས་གནང་བཞག་པ། དཀའ་ལས་བསྐྱོན་བཞག་པ། དེ་ག་དེ་ང་ཚོས་ནམ་ཡང་རྩ་མེད་ཆུད་ཟོས་སུ་མ་འགྲོ་བ་དེ། ང་ཚོས་ངེས་པར་དུ་འགན་འཁུར་དགོས་ཡ་དང་། ནུས་པ་སྒྲུབ་དགོས་ཡ། སེམས་ཤུགས་སྐྱེད་དགོས་ཡ་དུས་ཚོད་སླེབས་ཡོད་རེད་ཟེར་ནས་འབོད་སྐུལ་བྱེད་ཀྱི་ཡིན། ཨ་ནི་མཐའ་དོན། བོད་རང་བཙན། བོད་རང་བཙན། བོད་རང་བཙན་གཙང་མ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་མཐུན་སྒྲིལ་གྱིས། མཐུན་སྒྲིལ་གྱིས། བོད་མི་ཚོ་མཐུན་སྒྲིལ་གྱིས། ཁྱེད་རྣམས་བོད་རང་བཙན་རྒྱལ་ལོ། དེ་རིང་གི་མཛད་རིམ་དུས་ཚོད་ཀྱིས་ཁྲིད་པ་ཡིན། ཐུགས་རྗེ་གནང་།